བསྡད་དགོས་རེད། ཁྱེད་རང་། ཨ་ཕའི་རྗེས་ལ་ཚིག་གསར་སླེབས་ཀྱི་རེད་བ། ཨ་ནི་ཨ་ཕས་ལབ་དགོས་རེད་བ། ཨ་ནི་དེ་ཡག་པོ་རེད། Let's go. ཨོ་དེ་ད་ནང་གསེས་14་པ་དེ་སླེབས་ཀྱི་འདུག་ཨ། Let's go. དེ་ད་ཚིག་གསར་སླེབས་སོང་། ཨོ་ཡ། ད་ཁྱེད་རང་མིག་ལྟ་ཡ་མ་ལྟ། ཁ་ཡ་ན་ཡོ། ས་ག་ན་ག་ཡ་ཏི་ག་ས་ན་ཡོ། ཅ་ན་ཅན། གཡོ་སྒྱུ་ཅན། གཡོ་སྒྱུ་ཅན་བྱས། ད་དེ་སྐོར་ཨ་ཕས་ཚིག་རེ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 ་ལབ་ཀྱི་རེད། ཨ་ནི་ཁྱེད་རང་བྱེད་དགོས་རེད། ད་གོ་སོང་ཨ། Cheat and cheater. ཡ་ཡ། ད་དེ་རྗེས་ལ་གྲོགས་ངན་པའི་རིགས། ག་ར་བཏགས་གྲ་ན་རོ་གྲོ། ག་ས་གྲོགས། ང་ན་ངན། པ་ཡ་གི་གུ་ཡི། པ་འ་གི་གུ་འི། པའི། ར་གི་གུ་རི། ག་ས་རིགས། གྲོགས་ངན་པའི་རིགས། ཨོ་ཡ། གྲོགས་ངན་པའི་རིགས་བྱས། ཨོ་ཡ། ཇི་ལྟར་དེ་སྐོར་ཨ། གྲོགས་ངན་པའི་རིགས་བྱས། ད་འདི་ལ་ག་རེ་ཨིན་ཇི་ནང་ག་ལབ་རེད། Bad friend. Bad friend. ཡ་ཡ། ད་འདི་རྗེས་ཚིག་གསར་གཉིས་པ་བྱས། ད་ང་ཚོ་གསུམ་པ་དེ་རེད་ད། ཚིག་གསར་གསུམ་པ་དེ་ལ་ག་རེ་ལབ་རེད་ཟེར་ན། མི་ཉན་ཞིང་། མི་ཉན་ཞིང་། མ་གི་གུ་མི། ཉ་ན་ཉན། ཞ་གི་གུ་ཞི། ང་ཞིང་། མི་ཉན་ཞིང་། ཨོ་རེད། མི་ཉན་ཞིང་ཟེར་ན་ཨིན་ཇི་ནང་ག་རེ་ཟེར་ལབ་རེད། Without listening. Without listening རེད་བ། ཨོ་ཡ། ཨོ་ཡ། ད་འདི་རྗེས་ཀྱི་ཚིག་གསར་བཞི་པ་དེ་རེད་ད། རང་ཚུགས་འཛིན་པ། ར་ང་རང་། ཚ་ས་ཚུ་ཚུགས། ག་ས་ཚུགས། འ་ཟ་གི་གུ་ཟི། ན་འཛིན། པ། རང་ཚུགས་འཛིན་པ། ཨོ་ཡ། ཨ་ནི་རང་ཚུགས་འཛིན་པ་ལ་ག་འདྲ་རེད། Self stable. ཨོ་ཡ། ཅི་འགྲིག་སོང་། ད་ཚིག་གསར་བཞི་པ་བྱས། ད་ཚིག་གསར་ལྔ་པ་དེ་རེད་ད། གྲངས་ཀ་14་ག་འདྲ་བྲིས་དགོས་རེད། བ་ཅ་ཞབས་ཀྱུ་བཅུ། བ་ཞ་གི་གུ་བཞི། 14། ཨོ་ཡ། 14་བྱས། ཨིན་ཇི་ནང་ག་འདྲ་རེད། 14། 14. 14་བྱས། ད་འདི་རྗེས་ལ་ང་ཚོ་ཚིག་གསར་དེ་རེད་ད། དེ་ད་མ་ཚིག་གྲུབ་རེད། གོང་ལ་ད་ཚིག་གྲུབ་དེ་ཆ་ཚང་ལ་ད་དེ་རིང་གི་ཚིག་གྲུབ། གཡོ་སྒྱུ་ཅན་དང་གྲོགས་ངན་པའི་རིགས་ལ་མི་ཉན་ཞིང་། རང་ཚུགས་འཛིན་པ་དང་14། ཨོ་ཡ་ཆི། ད་རྗེས་ལ་ཨ་ཕས་འདི་ཚང་མ་ཨ་ཕས་རྗེས་ལ་བཟོ་ཡ་རེད། ཁྱེད་རང་གིས་ད་མིག་མཐོང་མ་ར། དེ་ཨ་ཕས་འགྲེལ་བཤད་རྒྱབ་རྒྱབ་དེ་ཚོ་བསྡད་འདུག་བ། ཨོ་ཡ། ད་འདི་ནས་གཅིག་གོ་དཀོན་མཆོག་གསུམ་བླ་མ་བསོད་ནམས་ཀྱི་ལ་འདི་མགོ་ནས་ཨ་ནི་སྐུ་བར་དུ་ཚང་མ་ལབ་དགོས་རེད་ད། ཡ་ཡ། ད་ལ་ད། དཀོན་མཆོག་གསུམ་བླ་མ་བསོད་ནམས་གུས་པས་མཆོད་པ་དང་གཅིག་ཚེ་འདི་ནས་སྐྱེ་བ་གསུམ་དུ་ཕན་པའི་དམ་པའི་ཆོས་འདུལ་བ་དང་གཉིས། ཕ་མ་བསྟེན་ཚུལ་བསྙེན་བཀུར་ཆེ་བ་དང་གསུམ། ཡོན་ཏན་བརྩོན་ན་བརྩོན་འགྲུས་དོན་ནི་གོང་དུ་བཀུར་བ་དང་བཞི། རིགས་མཐོ་བ་དང་རྒན་པ་རྣམས་ལ་ཞབས་ཞུ་བཀུར་ཆེ་བ་དང་ལྔ། ཟ་ཟི་དང་ས་རྡོ་སྤངས་ཏེ་ངན་སེམས་མ་ཕོད་ཤོང་རུང་དང་དྲུག་ནང་མི་ཁྱིམ་མཚེས་དང་དམན་པ་རྣམས་ལ་སྤྱན་གྱིས་ཕན་པ་འདུལ་བ་དང་བདུན། གཞན་གྱིས་ཅི་ཟེར་ལ་མི་ཉན་པའི་ཡིད་ཐང་ཆད་གཏོང་བ་དང་བརྒྱད། མི་དགེ་བ་གི་སྤྱོད་ཡུལ་ལ་ལྟ་བ་དང་དགུ། ཧ་ཅང་ཟིལ་གནོན་གྱི་ཐ་སྙད་བཟང་བ་ཧང་བ་བཟང་བ་ལ་སྤྱོད་ཤེས་པ་དང་10། ཨ་ནི། དྲིན་ཆེ་བ་ལ་མེད་ཀྱིས་ཕན་ལན་འདུལ་བ་དང་11། དེང་སང་སོགས་སྤྱོད་ཚུལ་ལ་གཡོ་སྒྱུ་མེད་པ་དང་12། ཨ་ནི་ཉེ་རིང་དང་བརྩེ་བའི་སྤྱི་སྙོམས་ཤིང་གཞན་གྱི་དཔེ་མཛོད་ལ་མི་བཟོད་པའི་མཐའ་དག་སྤོང་བ་དང་13། གཡོ་སྒྱུ་ཅན་དང་གྲོགས་ངན་པའི་རིགས་ལ་མི་ཉན་ཞིང་རང་ཚུགས་འཛིན་པ་དང་14། ཡ་ཡ། ད་དེ་ནི་རྒན་ལགས་ལ་ག་ལ་ཡོད། ཐུགས་རྗེ་གནང་། རེད་པས། ད་ཡིན་པས། ཡ་ཡ།